རྒྱ་ནག་གཞུང་གིས་ལྷ་མོ་ཀིརྟི་དགོན་པའི་དགེ་རྒན་ཚོས་ཕྱི་ཕྱོགས་སུ་འབྲེལ་བ་བྱེད་སྐོར་བརྗོད་ནས་ཁ་པར་བཙན་འཕྲོག་བྱས་པ་དང་དགོན་པར་དམ་དྲག་བྱས་ཡོད་འདུག། རྒྱ་ནག་གཞུང་གིས་རྔ་པ་ནས་འཛིན་བཟུང་བྱས་པའི་བོད་མི་བཞི་ཡི་གནས་སྟངས་ཁ་གསལ་བཟོ་དགོས་པ་འགྲོ་བ་མིའི་ཐོབ་ཐང་ཚོགས་པས་འབོད་སྐུལ་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟུར་པ་དང་བཀའ་ཟུར་ཞེ་བོ་བློ་བཟང་དར་རྒྱས་ལགས་འདས་གྲོངས་སུ་ཕེབས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་8པའི་ཚེས་25དང་ཕྱི་ལོ་2024ཕྱི་ཟླ་10པའི་ཚེས་26གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ཟླ་10པའི་ཚེས་1ནས་བཟུང་མཛོད་དགེ་རྫོང་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ནང་བསྟན་སྔོན་འགྲོའི་སློབ་གྲྭ་ཡོངས་སུ་སྒོ་བརྒྱབ་ནས། སློབ་ཕྲུག་ཚོ་བཙན་ཐབས་ཀྱིས་གཞུང་གཉེར་སློབ་གྲྭར་བཏང་ཡོད་པ་བཞིན། ད་ལྟའི་ཆར་དེ་སྔ་སློབ་གྲྭའི་ནང་དུ་དགེ་རྒན་བྱེད་མྱོང་མཁན་ཚོས་ཕྱི་ཕྱོགས་སུ་འབྲེལ་བ་བྱེད་སྐོར་ལ་ཁ་གཡར་ནས། དགེ་རྒན་ཚོའི་ཁ་པར་བཙན་འཕྲོག་བྱས་པ་དང་སྔོག་བཤེར་བྱས་པ། སྲིད་གཞུང་གི་འབྲེལ་ཡོད་མི་སྣ་ཚོས་དགོན་པའི་ལས་བྱེད་ཚོར་རྒྱུན་དུ་ཚོགས་འདུ་འདྲ་མིན་འཚོགས་ནས། དགོན་པའི་དོ་དམ་ཚད་ལྡན་དགོས་སྐོར་དང་། དགེ་འདུན་པ་ཚོར་ཁ་བྲལ་གྱི་བྱ་སྤྱོད་སྤེལ་མི་ཆོག་པ་དང་། བོད་བརྒྱུད་ནང་བསྟན་གྱི་དགོན་སྡེ་དོ་དམ་གྱི་སྒྲིག་ཁྲིམས་ལ་སློབ་སྦྱོང་བྱེད་དགོས་པ་སོགས་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་བོད་ནང་གི་འབྲེལ་ཡོད་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་གི་འདུག། དགོན་པའི་སློབ་གྲྭ་སྒོ་བརྒྱབ་པའི་གནས་ཚུལ་ཕྱི་ཕྱོགས་སུ་ཁྱབ་སྤེལ་བྱས་པ་འདི་གནས་ཚུལ་ཆེན་པོ་ཡིན་སྐོར་བརྗོད་ནས་དམ་དྲག་བྱེད་བཞིན་ཡོད་པ་འབྲེལ་ཡོད་ཅིག་གིས་འགྲེལ་བརྗོད་གནང་བྱུང་ལ། དགེ་རྒན་ཁ་ཤས་ཀྱིས་ཁ་པར་བཙན་འཕྲོག་བྱས་ཏེ་ཕྱིར་རྩིས་སྤྲོད་བྱས་མེད་པ་དང་། དགོན་པའི་འབྲེལ་ཡོད་མང་པོས་ཁ་པར་སྔོག་བཤེར་དང་ཕྱི་ཕྱོགས་སུ་འབྲེལ་བ་བྱེད་མིན་ཞིབ་བཤེར་སོགས་བྱས་སོང་ཞེས་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་རྔ་པ་ནས་འཛིན་བཟུང་བྱས་པའི་བོད་མི་བཞི་ཡི་གནས་སྟངས་ཁ་གསལ་བཟོ་དགོས་པ་འགྲོ་བ་མིའི་ཐོབ་ཐང་ཚོགས་པས་འབོད་སྐུལ་ཞུས་འདུག། དེ་ཡང་རྒྱ་ནག་གཞུང་གིས་མདོ་སྨད་རྔ་པ་ནས་ཁྲིམས་འགལ་གྱིས་འཛིན་བཟུང་དང་དོ་དམ་བཀག་ཉར་བྱས་པའི་བོད་མི་བཞི་ཡི་གནས་སྟངས་ཁ་གསལ་འཕྲལ་དུ་ཕྱིར་བསྒྲགས་བྱེད་དགོས་པའི་སྐོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་འབོད་སྐུལ་ཞུས་འདུག་ལ། བོད་ནང་དུ་བོད་མི་གང་བྱུང་འཛིན་བཟུང་བཀག་ཉར་བྱེད་རྒྱུ་འཕྲལ་དུ་མཚམས་འཇོག་དགོས་པ་འབོད་སྐུལ་ཞུས་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ངག་དབང་ལུང་རྟོགས་ལགས་ཀྱིས། དེང་སྐབས་རྒྱ་ནག་གཞུང་གིས་མདོ་སྨད་རྔ་པ་ཕྱོགས་སུ་དམ་དྲག་ཤུགས་ཆེ་རུ་བཏང་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་རྔ་བ་ཁུལ་ནང་ལོགས་ལ་དམ་དྲག་ཤུགས་ཆེ་རུ་བཏང་བ་དང་། དགོན་པ་གིས་བཙུགས་པའི་སློབ་གྲྭ་ཁག་དེ་ཚོ་སྒོ་རྒྱག་ཡ་དང་དེ་འདྲས་ཀྱི་འབྲེལ་བ་ཡོད་མེད་འགྲོ་ཞིག་ད་དོགས་པ་རེད་ཤག་ལ། ད་འདི་མ་གཏོགས་གཞན་པ་ད་ག་རང་རེད་ལབ་ནས་ཤེས་རྟོགས་ད་གསལ་བོ་མི་འདུག། ད་ཡིན་ནའི་འཇུ་བཟུང་བྱེད་ཡས་དེ་རྒྱུ་མཚན་དང་ཅར་ཇེས་དང་དེ་འདྲས་གསལ་བོ་མེད་དུས། ཨ་ནི་འོ་དེ་གི་ད་ང་ཚོ་གི་བོད་ཁུལ་ལ་ཡོད་རེད། ད་call, urgent call འགྲོ་དེ་གང་བྱུང་འཇུ་བཟུང་དེ་འདྲ་མ་བྱེད་ཡ་དང་། ཨ་ནི་རྒྱུ་མཚན་ག་རེ་ཡིན་མིན་དེ་འདྲས་ཅིག་གསལ་བོ་དགོས་ཡ་དེ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕྱི་ཟླ་10པའི་ཚེས་24ཉིན་སྤེལ་བའི་གནས་ཚུལ་ནང་ལ། འདི་ལོའི་ཕྱི་ཟླ་9པའི་ཟླ་འགོར་རྒྱ་ནག་གཞུང་གིས་ཀིརྟི་དགོན་པའི་གྲྭ་བློ་བཟང་བསམ་གཏན་ལགས་དང་། བློ་བཟང་འཕྲིན་ལས་ལགས་གཉིས། དེ་བཞིན་ཚེ་རིང་བཀྲ་ཤིས་ལགས་དང་དབང་སྐྱིད་ལགས་བཅས་མི་བཞི་འཛིན་བཟུང་བྱས་པ་ནས་བཟུང་། ཁོང་ཚོ་ད་བར་གང་དུ་ཡོད་མེད་དང་ཉེས་པ་ག་རེ་བཀལ་ཡོད་མེད་སོགས་ཀྱི་གནས་ཚུལ་གང་ཡང་ཕྱིར་བསྒྲགས་བྱས་མེད་པ་ཐེར་འདོན་བྱས་འདུག། ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོར་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་མདུན་དུ་བོད་མི་ཚོས་རྔམ་སྟོན་སྐད་འབོད་གནང་ནས། བྱམས་པ་ཆོས་འཕེལ་ལགས་གཙོས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་འདུག། ཁེ་ན་ཌ་ནས་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། Stop genocide in Tibet! Release Champa Chopel! Release Champa Chopel! དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་ཀྱིས་འདི་ལོ་30འི་དུས་དྲན་གྱི་ཉིན་མོ་དང་བསྟུན་སྐད་འཕྲིན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ཁག་ཅིག་བཏོན་པའི་ཉེས་མིང་འོག་བཀག་ཉར་དང་ཁྲིམས་ཐག་བཅད་ཁྱོན་ལོ་གཅིག་དང་ཟླ་བ་6ལྷག་གི་བཙོན་འཇུག་བྱས་པར་གློད་གྲོལ་ཡོང་ཆེད་ལྷག་དཀར་ཉིན་མོ་དང་བསྟུན་ནས་མི་མང་11ལྷག་ཙམ་ཞིག་ནས་སན་ཇོར་ཇི་རུ་ཡོད་པའི་རྒྱ་གཞུང་གི་གཞུང་ཚབ་ཡན་ལག་ལས་ཁུངས་མདུན་སྐད་འབོད་གནང་བ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འབྲེལ་མཐུད་པ་རྣམ་རྒྱལ་དབང་མོ་ལགས་ནས། ཨ་ནི་ང་ཚོ་ཊོ་རོན་ཊོ་གི་ས་གནས་གཞོན་ནུ་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལས་འགུལ་འདི་སྤེལ་རེད། དེ་ཡང་ཁོང་རྣམས་ནས་དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་གཙོས་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པའི་གནས་སྟངས་དང་མི་རིགས་རྩ་གཏོར་གྱི་སྲིད་བྱུས་མཚམས་འཇོག་དགོས་པ། རྒྱ་ནག་གཞུང་གི་རྫུན་གཏམ་འོག་བོད་མིའི་ཚེ་སྲོག་ཤོར་བཞིན་འདུག། བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་བརྟན་པར་ཤོག་ཅེས་ཀྱི་སྐད་འབོད་གནང་འདུག། ང་ཚོའི་རྩ་བའི་བླ་མ་འོ་འདིའི་ཐོག་ནས་མི་འདྲའི་ཆོས་དང་ཨ་ནི་སྐུ་པར་དང་དེ་འདྲའི་བཀྲམ་ཆོག་གི་ཡོད་མ་རེད། ད་དེ་འདྲའི་གི་སེམས་པ་སྐྱོ་བའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། བོད་ནང་གི་བོད་མི་ཚོར་རང་དབང་མེད་པའི་གནས་སྟངས་དང་། དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་ཀྱིས་གོང་ས་མཆོག་གི་བཀའ་སློབ་སྐད་འཕྲིན་ནང་བརྒྱུད་སྐུར་བྱས་པ་ཙམ་གྱིས་ཁྲིམས་ཆད་ལོ་1་དང་ཟླ་བ་6་ཙམ་ཕོག་པ་དེས་བོད་ནང་གི་གནས་སྟངས་མཚོན་ཐུབ་པ་བཞིན། ཁེ་ན་ཌའི་གཞུང་དང་རྒྱལ་སྤྱིའི་གཞུང་མི་མང་རྣམས་ལ་གོ་རྟོགས་དང་རྒྱབ་སྐྱོར་ཡོང་ཕྱིར་སྐད་འབོད་གནང་བ་མུ་མཐུད་གསུངས། འཛམ་བུ་གླིང་སྤྱི་ཡོངས་དང་ཨ་ནི་ད་International Community་ལ་ཨ་ནི་དམིགས་བསལ་གྱི་ཁེ་ན་ཌ་གི་གཞུང་ལ་ཡ་འབོད་སྐུལ་དང་ཐོག་ནས་ར། ད་ཁོང་ང་ད་བྱམས་པ་ཆོས་འཕེལ་ལགས་ག་པར་ཡོད་རེད། ང་ཚོ་ད་ཁོང་གི་ད་ཁ་ལོ་situation་མ་སོང་ནས་ག་རེ་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་འདིའི་ཐོག་ནས་ཨ་ནི་ང་ཚོ་དེ་ལ་འཛོམས་དགོས་ཡ་དེ་དོན་དག་དེ་ཆགས་བསྡད་འདུག་ལ། རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གནས་ཚུལ་བཀོད་པར་གཞིགས་ན། དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་ཕྱི་ཟླ་9་པའི་ཚེས་22་ནས་བཟུང་ཟི་ལིང་གྲོང་ཁྱེར་དུ་ཡོད་པའི་མཚོ་སྔོན་ཞིང་ཆེན་གྱི་བཙོན་ཁང་ཞིག་ཏུ་གནས་སྤོས་བྱས་ཏེ་ལོ་1་གི་བཙོན་འཇུག་ཁྲིམས་ཆད་འཁུར་དགོས་པ་ཤེས་རྟོགས་བྱུང་བ་ལུང་འདྲེན་གནང་འདུག་དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་ནས་གཙོས་པའི་བོད་ནང་གི་བོད་མི་བཀག་ཉར་དང་བཙོན་འཇུག་བྱས་པ་རྣམས་གློད་གྲོལ་ཡོང་ཕྱིར་སྐད་འབོད་ནང་མཉམ་ཞུགས་དང་གོ་རྟོགས་སྤེལ་སླད་དུ་ཕེབས་པ། ས་གནས་གཞོན་ནུའི་ཚོགས་མི་དཔལ་དབྱངས་ལགས་ནས་འགྲེལ་བརྗོད་གནང་བྱུང་། བྱམས་པ་ཆོས་འཕེལ་ལགས་ནི་ནང་མི་མཉམ་དུ་ཡང་འབྲེལ་བ་མེད་པ་བྱས། འདི་ཡིན་ན་ཐུག་མ་བཅུག་ནས་འདི་མྱངས་བསྡད་ཡོད་རེད་ཡ། ད་འདི་ཡང་ད་མི་གཞན་པ་དེ་ཚོ་ཧ་གོ་མི་འདུག་འོ་འདི་ད་awareness་ལབ་དགོས་ར། ཁོང་ཚོ་ལ་information་སྤྲད་ཆེད་དུ་ཨ་ནི་ང་ཚོ་འདི་སྐད་འབོད་དེ་རྒྱབ་པ་ཡིན། བྱམས་པ་ཆོས་འཕེལ་ལགས་ནི་རེབ་གོང་སྨད་པ་ནས་ཡིན་པ་དང་། རྒྱ་གར་དུ་བཙན་བྱོལ་ལ་ཕེབས་པ་བཞིན། རིམ་པས་སྤྱི་ལོ་1996་ལོར་བོད་ལ་ཕྱིར་ལོག་གནང་སྟེ། རེབ་གོང་སྨད་པའི་པད་དཀར་ཐང་དགོན་དུ་བཞུགས་ཀྱང་། རྒྱ་གཞུང་གི་དོགས་ཟོན་འོག་གནས་པ་བཅས། ཁོང་ནས་ཡིག་གཟུགས་དང་དབྱིན་སྐད་སློབ་ཁྲིད་གནང་བ་སོགས་བྱུང་འདུག་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་དང་མང་ཚོགས་ལ་གསུང་བཤད་གནང་འདུག་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་འབྲས་ལྗོངས་ཀྱི་ལྷོ་ཕྱོགས་སུ་ཆགས་པའི་གདན་ས་དཔལ་ཆེན་ཆོས་གླིང་དུ་འདི་ཚེས་17་དང་18་བཅས་ཉིན་གཉིས་རིང་རྒྱལ་ཚབ་དྲུག་བརྒྱའི་དུས་དྲན་དང་བརྟན་བཞུགས་སུ་ཕེབས་ཐོན་གནང་པ་དང་སྟབས་བསྟུན། འདི་ཚེས་18་ཉིན་རྒྱབ་སྲིད་སྐྱོང་མཆོག་ལྷོ་འབྲས་ལྗོངས་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་སྐྱོང་ཡོད་པ་རེད། སྐབས་དེར་ར་ཝང་ལ་ས་གནས་འགོ་འཛིན་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་སམ་བྷོ་ཊ་ཉིན་སློབ་སློབ་ཕྲུག་དགེ་རྒན་ལས་བྱེད་དང་ས་གནས་མང་ཚོགས་བཅས་ནས་ཕེབས་བསུ་ཞུས་རྗེས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ས་གནས་སྨན་རྩིས་ཁང་། སམ་བྷོ་ཊའི་ཉིན་སློབ། ས་འཐུས་ཚོགས་ཁང་། ས་གནས་མཉམ་འབྲེལ་ལས་ཁུངས་དང་འཕྲོད་བསྟེན་སྨན་ཁང་། ས་གནས་རང་བདེན་ཚོགས་ཆུང་དང་ས་གནས་འགོ་འཛིན་ལས་ཁུངས་བཅས་སུ་འཚམས་གཟིགས་དང་། གཞིས་དགོན་ཐུབ་བསྟན་དར་རྒྱས་གླིང་དང་ཀླད་ལུང་གཉགས་གདོང་དགོན་པ་བཅས་སུ་གནས་གཟིགས་ཕེབས་ཡོད་པ་རེད། དེ་རྗེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱལ་ཡུམ་ཆེན་མོའི་ཚོགས་ཁང་ནང་ས་གནས་མང་ཚོགས་ལ་བཀའ་སློབ་གསུང་བཤད་གནང་སྐབས། ཁོང་གིས་འཛམ་གླིང་འདིའི་སྟེང་བཙན་བྱོལ་བ་མང་པོ་ཡོད་པའི་ནང་ནས་བོད་མི་བཙན་བྱོལ་བའི་གནས་སྟངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོའི་དགོངས་བཞེད་འོག་བཙན་བྱོལ་བ་གཞན་དང་མི་འདྲ་བའི་གནས་སྟངས་ཤིག་གི་འོག་སླེབས་ཐུབ་ཡོད་པ་དེ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་དུས། ཚང་མས་ཁོང་གི་བཀའ་དྲིན་རྗེས་སུ་དྲན་དགོས་པ་གསུངས་གནང་སོང་། ད་ང་འཛམ་བུ་གླིང་ལུང་པ་མང་པོ་ཞེ་པོ་ཅིག་སྐོར་ར་བརྒྱབ་པ་རེད། ལུང་པ་25་ལྷག་ཞིག་སྐོར་ར་བརྒྱབ་པ་རེད། གནས་སྟངས་མང་པོ་ཅིག་མཐོང་ཡོད་རེད། མི་མང་པོ་ཅིག་ཐུག་ཡོད་རེད། བཙན་བྱོལ་སྤྱི་ཚོགས་གཞན་པ་ཡང་མང་པོ་ཅིག་མཐོང་གི་ཡོད་རེད། ཡིན་ནའི་ང་ཚོ་ནང་བཞིན་ཅིག་གི་མང་གཙོའི་སྒྲིག་འཛུགས་ཆ་ལག་ཡོངས་སུ་ཚང་བ་ཅིག་ང་ཚོ་ནང་བཞིན་ཅིག་མི་འདུག་བ། ད་འདི་གས་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་བཞག་ཡོད་རེད་མ་གཏོགས་ཅིག་གི། དེ་ཡིན་དུས་ཙམ་པ་ལ་ཡང་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་རྗེས་སུ་དྲན་པ་དེ་ཡིན་གཅིག་མིན་གཅིག་དགོས་རེད་ཞེས་འདི་ཞུ་བསྡད་ཀྱི་ཡོད། ཡང་སྲིད་སྐྱོང་མཆོག་གིས་མི་རབས་རྒན་པ་ཚོས་སོ་སོའི་ཕ་མའི་བརྒྱུད་ནས་བོད་ཀྱི་ལོ་རྒྱུས་ཆ་ཚང་བ་ཞིག་ཤེས་ཐུབ་ཡོད་ན་ཡང་། ད་ཆ་མི་རབས་གཞོན་པ་ཚོས་བོད་ཀྱི་ལོ་རྒྱུས་ལ་དེ་ཙམ་གྱི་དོ་སྣང་མ་གནང་བ་ཡིན་ན། འབྱུང་འགྱུར་མི་རབས་ཚོ་ལ་རྩིས་སྤྲོད་ཡ་མེད་པའི་དཀའ་ངལ་ཞིག་འཕྲད་སྲིད་པ་ཞིག་ཡིན་དུས། ཚང་མས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་གནས་བབ་ལ་དོ་སྣང་དང་སྦྱང་བཤད་གནང་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། ད་ང་ཚོའི་མི་རབས་འདི་དཔེར་ན་ང་ཚོ་བལྟས་ཤེས་མཁན་འདི་ང་ཚོའི་ཕ་མས་ཀྱི་འགྲེལ་བཤད་བརྒྱབ་ནས་ཡོང་བ་རེད་པ། ང་ཚོ་ཆུང་ཆུང་སྒང་ལ་ཡང་ང་66་འདུག་པ་སྐྱེས་པ་འདྲ། དེ་ཡིན་ཙམ་པ་ཆུང་ཆུང་སྒང་ལ་ཡང་ཕ་མ་གིས་ད་བོད་ནས་ཚུར་ཡོང་ནས་ལོ་དྲུག་བདུན་མ་འགྲོ་གི་ཡོད་མ་རེད། འོ་སོ་སོའི་ལུང་པའི་ནང་དེ་འདྲ་དེ་འདྲ་ཆགས་ཀྱི་འདུག་སྔོན་མ་ང་ཚོ་འགྲོ་སྟངས་དེ་འདྲ་རེད་ཟེར་ང་ཚོ་འགྲེལ་བཤད་བརྒྱབ་ནས་འདི་འདྲ་བྱས་ནས་ང་ཚོ་ཆུང་ཆུང་སྒང་ནས་འདུག་བྱས་ནས་ཉན་ནས་འཚར་ལོངས་བྱས་ནས། ཨ་ནི་གཅིག་སློབ་གསོ་རྒྱག་ཡ་ཡིན་ནའི་དེ་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་ཡིན་ནའི་དེ་ཕ་མ་ཚོ་ཡིན་པ་ཡིན་ནའི་གཞུག་མ་སློབ་སྦྱོང་ཐོན་སོང་ན་རྒྱལ་བ་རིན་པོ་ཆེ་ཞབས་ཞུ་དགོས་རེད་ད། བོད་སྤྱི་པའི་ཞབས་ཞུ་དགོས་རེད་ད་ཟེར་འདི་འདྲ་བྱས་ནས་ང་ཚོ་དེ་ད་ལྟ་ད་སྲིད་སྐྱོང་རྐུབ་བཀྱག་སྒང་སླེབས་ཡ་དེ་ང་ཚོ་འདུག་བྱས་ནས་སླེབས་པ་རེད། ད་མི་རབས་གསར་པ་འདི་ག་དེ་ལ་ཁྱེད་རང་ཚོས་བོད་ལོ་རྒྱུས་མ་ཤེས། རེད་བ། ཨ་ནི་གཞོན་སྐྱེས་ཚོ་ལ་ག་རེ་ལབ་ཀྱི་ཡིན་པ་ད། ག་རེ་རྩིས་སྤྲད་ཀྱི་ཡིན་པ་ང་ཚོ། མི་རིགས་གཞན་པ་ཚོ་བོད་ཀྱི་ལོ་རྒྱུས་ལྟ་ཟེར་ན་ལྟ་དགོས་ཡ་རྒྱུ་མཚན་མེད་པ་ང་ཚོ། དེང་སང་མོ་བཱིལ་ཕོན་རེ་རེ་རེ་སྤྲད་ཟེར་ན་དུས་ཚོད་འགོར་ཁོ་རེ་ན་ག་ཚོད་འགོར་འདུག་བ། སུས་ལྟ་གི་རེད་ད། བོད་ཀྱི་ལོ་རྒྱུས་ང་རང་ཚོས་མ་ལྟ་ན། བྱས་ཙང་། ང་ཚོ་བོད་པ་ཚོ་གི་བོད་པའི་ལོ་རྒྱུས་ལ་ལྟ་ཡ་དཔེ་གལ་ཆེན་པོ་རེད་ད། དེ་བཞིན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་ངོ་བོ་དང་གལ་གནད་སྐོར་དང་། བོད་པའི་སྐད་ཡིག་གི་གལ་གནད་དང་། བོད་ནང་གི་ད་ལྟའི་ཆབ་སྲིད་ཀྱི་གནས་བབ། ལྷག་པར་དུ་རྒྱ་ནག་ནང་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་ལ་འགྱུར་བ་འགྲོ་བཞིན་པའི་སྐོར་གསུངས་ཡོད་པ་མ་ཟད། མང་ཚོགས་ཀྱི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། ཡང་འདི་ཚེས་18་ཉིན་གྱི་ཞོགས་པ་ལྷོ་འབྲས་ལྗོངས་ཀྱི་ར་ལང་ཞེས་པའི་ས་གནས་སུ་ཆགས་པའི་གདན་ས་དཔལ་ཆེན་ཆོས་གླིང་དུ་སྐྱབས་མགོན་གོ་ཤྲི་རྒྱལ་ཚབ་གྲགས་པ་མི་འགྱུར་གོ་ཆ་རིན་པོ་ཆེ་སྐུ་ཕྲེང་12་པ་ཆེན་པོ་མཆོག་ལ་གདན་ས་རུམ་བཏེག་བཤད་གྲྭའི་སློབ་ཟུར་ཚོགས་པ་དང་དབུས་བོད་མིའི་སྒྲིག་འཛུགས་ནས་ཚེ་སྒྲུབ་གསང་བ་འདུས་པའི་ཆོ་ག་དང་འབྲེལ་བརྟན་བཞུགས་བསྟར་འབུལ་ཞུ་གནང་མཛད་ཡོད་པ་རེད། སྐབས་དེར་བརྟན་བཞུགས་བསྟར་འབུལ་ཞུ་བའི་མཛད་སྒོའི་ཐོག་སྐྱབས་རྗེ་གར་དབང་རིན་པོ་ཆེ་མཆོག་དང་སྐྱབས་རྗེ་འབོ་དཀར་རིན་པོ་ཆེ་མཆོག་གིས་དབུས་པའི་འབྲུག་རྒྱལ་མི་དབང་རྒྱལ་བཙུན་ཆེན་མོའི་ཡབ་ཡུམ་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་རྒྱུན་ལས་རྣམ་པ་དང་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་གཞན་ཡང་དགོན་སྡེ་ཁག་དང་ཚོགས་པ་ཁག་གི་སྐུ་ཚབ་དང་གནད་ཡོད་སྐུ་མགྲོན་རྣམ་པ། སེར་སྐྱ་མང་ཚོགས་བཅས་འདུ་འཛོམས་གནང་འདུག་བརྟན་བཞུགས་གོ་སྒྲིག་ཞུ་མཁན་གདན་ས་རུམ་བཏེག་བཤད་གྲྭའི་སློབ་ཟུར་ཚོགས་པའི་ཚོགས་གཙོ་མཁན་པོ་ཀརྨ་བསྟན་སྐྱོང་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་ལྟར་ན། ལོ་གཉིས་གསུམ་གོང་ནས་རུམ་བཏེག་བཤད་གྲྭའི་སློབ་ཟུར་ཐུན་མོང་ནས་མ་སྐུལ་དང་བླངས་དང་བསམ་པ་གཅིག་མཐུན་ངང་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་ཆེད་དུ་ད་རེས་ཀྱི་བརྟན་བཞུགས་དེ་འབུལ་བ་ཞིག་ཡིན་པ་གསུང་གི་འདུག། རྒྱལ་སྲས་རིན་པོ་ཆེ་སྐུ་ཕྲེང་དང་པོ་དཔལ་ཆེན་དོན་གྲུབ་མཆོག་ཡོད་རེད་བ། དེ་ཨ་ནི་ཕེབས་ནས་བཟུང་ནས་ད་ལོ་བར་ལོ་600་འཁོར་བའི་ལོ་600་ལྷག་ཙམ་འཁོར་བའི་གི་དུས་ཆེན་དང་སྟབས་བསྟུན་བྱས་ནས་ཡག་པོ་འདུག་ལབ་ནས་ང་ཚོ་དེ་གཏན་འཁེལ་བྱས་ནས། དེ་ནི་ང་ཚོ་གྲྭ་པ་མང་ཆེ་བ་གྲྭ་པ་རྐྱང་རྐྱང་རེད། དེ་གྲྭ་པ་ཁོ་རང་ཚོ་མ་དངུལ་དང་བླངས་ཀྱི་ཐོག་ནས་དེ་ནི་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་བྱས། དེ་དང་ཆབས་ཅིག་ཨ་ནི་རིས་མེད་ཀྱི་སྐྱེས་ཆེན་དམ་པ་དེ་ག་ནང་བཞིན་གྱི་དེ་ནས་ང་རང་ཚོ་གོང་ས་ཆེན་པོ་ཏཱ་ལའི་བླ་མ་མཆོག་གི་སྐུ་ཚེ་ཞབས་པད་བརྟན་ཡ་དང་རིས་སུ་མ་ཆད་པའི་བླ་མ་ཚང་མ་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་ང་ཚོ་དེ་ལ་ཡ་དཔེ་དགེ་འདུན་སྟོང་ཕྲག་ལས་ལྷག་ཙམ་འཛོམས་ཡོད་རེད། ཨ་ནི་དགོན་པ་ཁག་གི་ང་ཚོ་གྲུབ་པའི་རྣམ་པ་དང་གྲུབ་བླ་རྣམ་པ་དང་མཁན་པོ་རྣམ་པ་ཚང་མ་གདན་འདྲེན་ཞུས་ནས་ད་གྲྭ་པ་སྟོང་ཕྲག་ལྷག་ཙམ་ང་ཚོ་ཡ་དེ་ནས་སྒྲུབ་ཆེན་ཚོགས། ཨ་ནི་སྒང་ལ་ཡ་དེ་ནས་བླ་མཆོད་ཚོགས་ནས་ཨ་ནི་དེ་རིང་གི་མཐའ་མ་ཉིན་མོ་དེ་ལ་ཡ་དེ་ནས་དེ་ཕུལ་ཡ་རེད། བརྟན་བཞུགས་ཕུལ་ཡ་རེད། གདན་ས་དཔལ་ཆེན་ཆོས་གླིང་དེ་བཞིན་ཕྱི་ལོ་1995་ལོར་སྐྱབས་རྗེ་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་སྐུ་ཕྲེང་12་པ་ཆེན་པོ་མཆོག་གིས་ཕྱག་བཏབ་པའི་འབྲས་ལྗོངས་ནང་གི་ཀརྨ་བཀའ་བརྒྱུད་པའི་དགོན་པ་ཆེ་ཤོས་གཉིས་པ་དེ་ཆགས་ཀྱི་ཡོད་འདུག། དགོན་པ་འདིའི་ནང་ད་ལྟའི་ཆར་གྲྭ་བཙུན་ཞལ་གྲངས་600་ལྷག་ལ་ནང་པ་སངས་རྒྱས་པའི་ཆོས་དང་བོད་ཀྱི་རིག་གཞུང་སྐད་ཡིག་རིག་གནས་སོགས་ལ་སློབ་གཉེར་འབུལ་བཞིན་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ཟླ་10་པའི་ཚེས་24་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ཧི་མ་ཅལ་མངའ་སྡེའི་དབུས་གཙུག་ལག་སློབ་གཉེར་ཁང་དུ་ཕྱི་ལོ་2024་ལོའི་རྒྱ་གར་ཧི་མ་ཅལ་མངའ་སྡེའི་གློག་བརྙན་དུས་སྟོན་ཧིམ་ཕིལམ་ཕེ་སི་ཊི་ཝལ་ཞེས་པའི་ཐོག་ཆེད་ཕེབས་གནང་ཡོད་པ་དང་། སྲིད་སྐྱོང་མཆོག་གིས་ཕྱི་ཟླ་10་པའི་ཚེས་8་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་བྱུང་མཛད་རྣམ་གྱི་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཅེས་པ་སུད་སི་ཛུ་རིག་གྲོང་ཁྱེར་དུ་ཛུ་རིག་གློག་བརྙན་དུས་སྟོན་ཐོག་ལ་གཟིགས་འབུལ་གནང་ཡོད་པའི་སྐོར་དང་། གློག་བརྙན་དེ་བཞིན་མི་ཡི་བདེ་སྐྱིད་དང་འཛམ་གླིང་གི་བདེ་དོན་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ལས་ཇི་ལྟར་བསྐྱོན་ཚུལ་གྱི་སྐོར་གནས་ཚུལ་འགྲེལ་བརྗོད་གནང་བ་དང་སྦྲགས། གློག་བརྙན་དེ་བཞིན་ཕན་ཡོན་ལྡན་པ་ཞིག་ཡོད་པས་གློག་བརྙན་ཞིག་ཏུ་འགྱུར་རྒྱུའི་ཡིད་ཆེས་ཡོད་ཅེས་འགྲེལ་བརྗོད་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་འབྲེལ་བའི་བདེ་སྐྱིད་ཀྱི་ཤེས་རབ་ཅེས་པ་དངོས་བྱུང་གློག་བརྙན་དེ་བཞིན་ཨ་མི་རི་ཀའི་ནེའུ་ཡོག་གི་ཝུཌ་སི་ཊོག་ལ་ཡོད་པའི་གློག་བརྙན་ཁང་དུ་གཟིགས་འབུལ་ཞུས་པའི་སྐབས། མི་མང་པོ་ཞིག་ནང་ལོགས་སུ་སྡོད་ས་མ་རག་པར་ཕྱི་ལོགས་ནས་ལྟ་དགོས་བྱུང་ཡོད་འདུག། གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གཟིགས་རོགས་གནང་། ཨ་རིའི་ནིའུ་ཡོག་མངའ་སྡེའི་ཝུཌ་སི་ཊོག་གྲོང་ཁྱེར་དུ། ཕྱི་ཟླ་10་པའི་ཚེས་20་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཞིར་བཅོལ་བའི་གློག་བརྙན། བདེ་སྐྱིད་ཀྱི་ཤེས་རབ་ཞེས་པ་དེ་ཐེངས་དང་པོ་མི་མང་ལ་གཟིགས་འབུལ་བྱས་ཡོད། གློག་བརྙན་འདི་ནི་ཝུཌ་སི་ཊོག་གློག་བརྙན་དུས་སྟོན་ཐེངས་25་པའི་སྐབས་སུ་བཏོན་གནང་བ་ཞིག་ཡིན། གློག་བརྙན་འདིའི་ནང་དོན་གཙོ་བོ་ནི། ༸གོང་ས་མཆོག་གི་བདེ་སྐྱིད་སྐོར་གྱི་དགོངས་གཞི་དང་བཀའ་སློབ་རྣམས་ཡིན་པ་དང་། གློག་བརྙན་བཟོ་སྐྲུན་པ་ཚོས་བཀའ་སློབ་དེ་དག་པར་རིས་མཛེས་པོ་དང་བཅས་མཚོན་བྱེད་བྱས་ཏེ་བཟོས་ཡོད། གློག་བརྙན་འདི་ལ་མི་མང་གི་དོ་སྣང་ཧ་ཅང་ཆེན་པོ་བྱུང་ཡོད་པ་དང་། གློག་བརྙན་ཁང་གི་ནང་དུ་མི་མ་ཤོང་བར་ཕྱི་ལོགས་སུ་གློག་ཀླད་བརྒྱུད་ནས་སྟོན་དགོས་བྱུང་ཡོད། གལ་ཆེའི་མི་སྣ་ཁག་གིས་གློག་བརྙན་འདིའི་སྐོར་ལ་བསམ་ཚུལ་གསུངས་པ་ནི། མཁས་དབང་རོ་བར་ཐ་མན་ལགས་ཀྱིས། གློག་བརྙན་འདི་ཧ་ཅང་ཡག་པོ་ཡོད་པ་དང་། ༸གོང་ས་མཆོག་གི་མཁྱེན་རབ་དང་ཐུགས་རྗེ་གསལ་བོ་མཚོན་ཐུབ་པ་བྱུང་ཡོད་ཅེས་གསུངས་ཡོད། Speaking very simply and just in a neutral background and giving his message piece by piece, very clear, very straight, and adorned with all kinds of illustration of his points. Most beautiful thing, and a large audience, hundreds of people, sat spellbound for 90 minutes with the most beautiful message, which you usually only get little fragments in something that says, "Be warm-hearted," or "education," or something. But it was all in one long stream, perfect, well organized, and ideal. And Richard Gere and Barbara Miller and Mr. Oberman and whoever else worked on it, have 100% thanks of all people. བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཀྱིས་གསུངས་དོན་ལྟར་ན། ཁོང་ཚོས་སྤྱི་སྤྱོད་རླངས་འཁོར་གཉིས་གོ་སྒྲིག་ཞུས་ཏེ་གློག་བརྙན་ལྟ་བར་མི་གྲངས་170་ལྷག་ཙམ་ཁྲིད་ཡོད་པ་བཅས་འགྲེལ་བརྗོད་གནང་ཡོད། ཨ་ནི་སྐུ་ངོ་དོན་གཅོད་མཆོག་ནས་རེད། དོན་གཅོད་ལས་ཁུངས་ཀྱི་དེ་དྲིལ་བསྒྲགས་དེ་ཚོ་ང་ཚོ་གནང་། ང་ཚོ་ངོས་ནས་ཀྱི་སྤྱི་མཐུན་ཚོགས་པའི་ངོས་ནས་ཀྱི་ད་དེ་ང་ཚོ་བོད་པ་གང་མང་མང་ཅིག་གི་ཡི་གེ་གཟིགས་མོ་གཟིགས་ཐུབ་ཡ་དང་གཟིགས་མོ་དེ་ད་ག་བཟོས་གནང་དུ་རྒྱབ་སྐྱོར་མཚོན་ཆེད་ལ་འདུག་སེ་ཡར་ཕེབས་ཡ་གོ་སྒྲིག་ཞུས་པ་ཡིན། གོ་སྒྲིག་ཞུས་ཡོད་དང་གསལ་བསྒྲགས་དེ་ག་ཞུས་བྱས་དེ་བྱེད་དུས་ཨ་ནི་བོད་པ་མང་པོ་ཞེ་པོ་ཅིག་ཨ་ནི་ང་ཚོ་རང་གི་གོ་སྒྲིག་ཞུས་པའི་གི་སྤྱི་སྤྱོད་རླངས་འཁོར་གཉིས་ལ་མི་100་ལྷག་བྱས། འདི་མ་ཡིན་པའི་ཨ་ནི་སོ་སོ་སྒེར་གྱི་མོ་ཊ་བཏང་ཕེབས་མཁན་ག་ལ་གང་འཚམ་བྱས་བྱས་གང་ལྟར་མི་130 40་ཞིག་འདུག་ཕེབས་བྱས། གློག་བརྙན་འདི་གཟིགས་འབུལ་གྲུབ་རྗེས་སུ་གློག་བརྙན་འཁྲབ་ཁྲིད་པ་བྷ་བར་མུ་ལ་ལགས་དང་། གློག་བརྙན་བཟོ་སྐྲུན་པ་ཨོ་རན་མུ་ཝ་མར་གཉིས་ཀྱིས་ལྟད་མོ་བ་ཚོའི་དྲི་བར་ལན་འདེབས་གནང་ཡོད། མཐར་བོད་མིའི་སྐུ་ཚབ་དོན་གཅོད་ཀྱི་ཚབ་ལ། སྐུ་ཚབ་དོན་ཟུར་རིན་ཆེན་དར་ལོ་ལགས་ཀྱིས་གློག་བརྙན་བཟོ་མཁན་གཉིས་ལ་ཐུགས་རྗེ་ཆེ་ཞུས་པའི་མཇལ་དར་བཅས་ཕུལ་ཡོད་པ་རེད། སྡིངས་ཆའི་སྒང་ལ་ཕྱིན་བྱས་ཨ་ནི་མང་ཚོགས་ནས་ཡང་དྲི་བ་དྲིས་ལན་དེ་འདྲ་ཡོད་ན་ལན་རྒྱག་ཡག་གི་དེ་བཟོས་ཤག་དྲི་བ་ད་གལ་ཞེ་དྲག་མི་འདུག་སྤྱིར་བཏང་མི་མང་པོས་ད་གང་ལྟར་ད་ཞེ་པོ་ཅིག་ཡག་པོ་འདུག་ཧང་སང་ཡག་པོ་འདུག་ཟེར་བྱས་དེ་ཡང་བསྔགས་བརྗོད་ཞེ་དྲག་ཞུས་སོང་། གཟིགས་མོ་ཕེབས་མཁན་ནང་ནས། དབྱིན་ཇི་འདི་འདྲའི་བྱུང་སོང་། བོད་པ་འདི་འདྲའི་བྱུང་སོང་། བསྔགས་བརྗོད་ཞུ་མཁན། ཨ་ནི་དེ་ཡང་ཨ་ནི་ངས་ད་དོན་གཅོད་དང་ཨ་ནི་བྱང་ཨ་མེ་རི་ཀའི་ནང་ལ་ཡོད་པའི་ཨ་ནི་བོད་མི་ཚོའི་སྐུ་ཚབ་ཞུས་བྱས་ཨ་ནི་གློག་བརྙན་བཟོ་མཁན་ཁོ་རང་གཉིས་ལ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་དང་ཆབས་ཅིག་ཨ་ནི་གློག་བརྙན་འདིའི་ཐོག་ལ་ཨ་ནི་ང་ཚོའི་བོད་ཀྱི་གྲོགས་པོ་རི་ཅར་གྷེ་གིས་ཨ་ནི་ཕྱག་ལས་མང་པོ་གནང་ཤག་རྒྱབ་སྐྱོར་ཆེན་པོ་གནང་ཤག་ཨ་ནི་འདི་ཚོ་ལ་ཡིན་ནའི་ཨ་ནི་ད་ད་རེས་འདི་ཙམ་མ་རེད། སྤྱིར་བཏང་བོད་མིའི་ཐོག་ལ་ཨ་ནི་ཁོ་རང་ཞེ་དྲག་ཨ་ནི་བཀའ་དྲིན་ཆེན་པོ་རེད། དེ་འདྲ་སོང་ཙང་ཨ་ནི་ཁོ་རང་ལ་ཐུགས་རྗེ་ཆེ་ཞེས་ཞུས་པ་ཡིན། ད་གལ་ཆེ་ཤོས་ཀྱི་སྐུ་མདུན་ནས་གཙོ་བོ་དེ་ད་ང་རང་ཚོ་དེ་རྒྱུན་དུ་སྐུ་མདུན་རྒྱུན་དུ་བཀའ་གནང་གཞི་བཞག་བྱས་རེད་བ། ད་སོ་སོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་འགྲོ་བ་མི་ཅིག་ཡིན་པའི་ཆ་ནས་ཨ་ནི་གཞན་པའི་ཆེད་དུ་གལ་ཆེན་པོ་རེད། འདི་དང་ད་ག་ནང་བཞིན་གྱི་ད་དེའི་མཉམ་དུ་ལ་ཡང་ད་སྤྱི་སེམས་བྱས་ནས་ད་སོ་སོའི་ད་ག་ནང་བཞིན་སོ་སོའི་བསྡད་སའི་འཛམ་བུ་གླིང་འདི་འདི་ལས་ཁོར་ཡུག་སྲུང་རྒྱུ་གལ་ཆེན་པོ་རེད། གློག་བརྙན་འདིས་མི་མང་པོའི་སེམས་ལ་འགུལ་སྐྱོད་ཆེན་པོ་ཐེབས་ཡོད་པ་དང་། མ་འོངས་པར་ས་གནས་གཞན་ལའང་གཟིགས་འབུལ་ཞུ་རྒྱུའི་རེ་བ་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཕྱི་ཟླ་10་པའི་ཚེས་22་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱུན་ལྡན་འགྲོ་བ་མིའི་ཐོབ་ཐང་སྐོར་གྲོས་བསྡུར་ཚོགས་འདུའི་ཐོག་ཨོ་སི་ཀྲི་ལི་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་སྐུ་ཚབ་ཇེམ་ལ་སི་ལགས་ཀྱིས། ཨ་རིས་གཙོས་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མི་ཡི་རྒྱལ་ཁབ་15་ཡི་སྐུ་ཚབ་ཐོག་ནས། བོད་དང་ཤིན་ཅང་ནང་དུ་ངེས་མེད་འཇུ་བཟུང་བྱས་པའི་མི་སྣ་ཡོངས་རྫོགས་གློད་གྲོལ་གཏོང་དགོས་པ་དང་། ས་ཁུལ་དེ་དག་གི་ནང་དུ་དངོས་ཡོད་གནས་སྟངས་ཤེས་རྟོགས་ཡོང་སླད། རང་དབང་ཅན་གྱི་ཞིབ་འཇུག་པ་ཆེད་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་ལྟར། འགྲོ་བ་མི་ཡི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཨོ་སི་ཀྲི་ལི་ཡའི་འགན་འཛིན་ཌེ་ནི་ཡེ་ལ་གོབ་ཤོན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་གི་འགྲོ་བ་མི་ཡི་ཐོབ་ཐང་བརྡལ་བཤིག་བཏང་བའི་གནས་ཚུལ་ལོ་ཤས་རིང་ཇེ་སྡུག་ཏུ་སོང་ཡོད་པ་སྤྱི་བསྒྲགས་སྤེལ་བའི་ནང་ལ་བརྗོད་འདུག་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིན་ཅན་གྱིས་རྒྱལ་ཁབ་15་ཡི་གཏམ་བཤད་དེར་ངོས་ལེན་བྱས་མེད་པ་དང་། ཕྱི་ཚེས་23་ཉིན་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱི་དྲི་བར་ལན་འདེབས་བྱེད་པའི་སྐབས། ཨོ་སི་ཀྲི་ལི་ཡ་དང་ཨ་རི་ལྟ་བུའི་རྒྱལ་ཁབ་15་ཡིས་སྐྱོན་བརྗོད་བྱས་པ་འདི་ནི། འགྲོ་བ་མི་ཡི་ཐོབ་ཐང་གི་གནད་དོན་ལ་ཁ་གཡར་ནས་ཆབ་སྲིད་ཀྱི་བྱེད་ཐབས་ལ་འབད་པ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག་ཕྱོགས་གཞན་ཞིག་ནས་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འཐབ་ཇུས་ལས་འགུལ་བ་རའི་ཨེད་ཀིན་སན་ལགས་ཀྱིས། ལོ་མང་རིང་རྒྱ་ནག་གཞུང་གིས་བོད་ནང་དུ་རང་དབང་གི་རྟོག་ཞིབ་པ་ཆེད་གཏོང་བྱེད་རྒྱུར་བཀག་སྡོམ་བྱས་ཡོད་པ་བརྗོད་འདུག་ལ། གལ་ཏེ་སྦས་གསང་བྱེད་རྒྱུའི་གནས་ཚུལ་མེད་པ་ཡིན་ན། འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ལ་རྟོག་ཞིབ་ཆེད་བཀག་སྡོམ་མེད་པའི་ཐོག་ནས་བོད་ནང་དུ་རྟོག་ཞིབ་ཚོགས་ཆུང་བསྐོས་བཅུག་དགོས་པ་རེད་ཅེས་འགྲེལ་བརྗོད་གནང་འདུག་སུད་སི་ནང་དུ་བོད་ཀྱི་འགྲོ་བ་མི་ཡི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་བཙན་གནོན་གྱི་སྲིད་བྱུས་སྤེལ་བཞིན་པའི་གནས་སྟངས་ངོ་སྤྲོད་དང་། དེའི་ཐད་གདོང་ལེན་གནང་ཕྱོགས་སྐོར་ཟབ་སྦྱོང་ཐེངས་དང་པོ་ཚོགས་འདུག་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་10་པའི་ཚེས་20་ཉིན་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་བོད་རིགས་ཚོགས་པའི་ཚོགས་ཁང་ནང་ཚོགས་པ་ཁག་གི་དབུ་ཁྲིད་གཙོ་བོར་གྱུར་པའི་མི་གྲངས་40་ལྷག་ཙམ་ལྷན་འཛོམས་ཀྱི་ཐོག་རྒྱ་ནག་གུང་ཁྲན་ཏང་གི་ཐབས་བརྒྱ་ཇུས་སྟོང་གིས་རྒྱལ་མཚམས་ལས་བརྒལ་ཏེ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སིམ་འཛུལ་གྱིས་བོད་མི་ནང་ཁུལ་དབྱེན་སྦྱོར་དཀྲུག་ཤིང་གི་ཞི་ཕབ་དང་ཞི་སྐྱོན་ངོ་སྤྲོད་གནང་བ་དང་ཆབས་ཅིག་འབྱུང་འགྱུར་གདོང་ལེན་གནང་ཕྱོགས་ཀྱི་དམིགས་བསལ་ཟབ་སྦྱོང་ཐེངས་དང་པོ་སྤྲོད་བཞིན་པའི་སྐབས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཟབ་སྦྱོང་གོ་སྒྲིག་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་སུ་ཟབ་སྦྱོང་གོ་སྒྲིག་གནང་དགོས་པའི་དམིགས་ཡུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱས་ཏེ་བོད་པའི་སྒང་ལ་འདི་གསར་པ་དེ་འདྲ་གང་ཡང་མ་རེད། འདི་ས་རྒྱ་ནག་ང་ཚོ་ གི་བོད་བཙན་དབང་བརྒྱུད་ནས་བྱས་བྱས་ད་ད་ལྟ་འདས་པའི་ལོ་60་70་ནང་ལོགས་ལ་ཡ་དེ་བརྒྱུད་རིམ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་ཡོད་རེད། ད་ཡིན་པས་ན་ད་ལྟའི་ཆ་ལ་རྒྱ་ནག་ད་ལྟ་སྲིད་འཛིན་ཞི་ཅིན་ཕིང་སླེབས་པ་ནས་བྱས་ད་ད་ལྟ་བར་དུ་ལ་ཡ་དེ་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་སྟངས་དེ་ཐབས་ཇུས་དེ་ཤུགས་ཆེ་རུ་འགྲོ་བ་དང་མགོ་རྙོག་རུ་འགྲོ་བ་དང་ཨ་ནི་ཧ་ཅང་གི་ཚབས་ཆེན་པོ་ཤུགས་ཆེན་པོ་ཚབས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ལ་ང་ཚོས་ཉེན་ཁ་ཅིག་མཐོང་བྱས་ད་ད་ལྟ་ང་ཚོས་ཀྱི་སྙན་ཐོ་བཏོན་དགོས་ཡ་གཅིག་འདི་ཆགས་བསྡད་ཡོད་རེད། དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རྒྱ་ནག་གཞུང་གིས་བོད་མི་ཁག་ཅིག་ལ་འཇིགས་སྐུལ་གྱི་ལམ་ནས་ཁྱེད་རང་ཚོད་ཟིན་ན་ཡག་པོ་འདུག་གལ་སྲིད་ཚོད་མ་ཟིན་ན་བོད་ནང་ཕ་མ་སྤུན་མཆེད་ཚོར་དཀའ་ངལ་འཕྲད་ངེས་ཅེས་འཇིགས་སྐུལ་དང་། གཉིས་ནས་རྒྱ་ནག་གཞུང་གིས་གཞིས་བྱེས་གཉིས་དབར་གྱི་འབྲེལ་བ་གཅོད་ཐབས་ཀྱི་ཐད་དྲག་ཤུགས་ལས་ལྷག་པའི་ནུས་པ་སྟོན་བཞིན་པའི་ཇུས་ངན་དེ་དག་རྒྱལ་སྤྱིའི་ཁྱོན་ལ་ངོ་སྤྲོད་ཞུ་རྒྱུ་དེ་གལ་འགངས་ཆེན་པོ་འདུག་ཅེས། གཉིས་པ་འདི་ལ་འདི་ག་ལ་གོ་རྟོགས་སྤེལ་བྱས་ཨ་ནི་ང་རང་ཚོ་མཉམ་རུབ་ཀྱི་ཐོག་ནས་ད་ནུས་པ་སྤུངས་བྱས་འདི་ལ་ང་རང་ཚོ་གི་ད་ཐབས་ཇུས་ག་འདྲ་ཞིག་ཟིན་གྱི་ཡིན་པའི་ར་འདི་ག་ལ་ཡང་ང་རང་ཚོས་བསམ་ཚུལ་བརྗེ་ལེན་བྱས་ཏེ་གཅིག་བྱས། གསུམ་པ་འདི་ལ་ང་ཚོས་ད་ད་ལྟ་བོད་པ་གཅིག་པུ་མ་ཡིན་པ་ད་ལྟ་ཨུ་གུར་ཡིན་པ་ཡིན་ནའི་རེད། ད་ལྟ་ཐའེ་ཝན་ནིས་ཡིན་པ་ཡིན་ནའི་ཁོ་རང་ཚོ་མཉམ་པོ་ཡང་ང་ཚོ་ཚང་མ་ད་ཁ་གཏད་འདི་ད་ལྟ་ཁ་བཞག་ས་འདི་རྒྱ་ནག་གཞུང་ཡིན་དུས་ཙམ་པ་ལ་ཡ་འདི་ཡང་ང་ཚོས་ཀྱི་གདོང་ལེན་བྱས་ཀྱི་གོམ་པ་གསུམ་པ་ཅིག་འདུག་བཞི་པ་འདི་ལ་ད་ཞུ་གཏུག་དེ་འདྲའི་ལས་འགུལ་སྤེལ་བྱས་ཨ་ནི་གཞུང་གི་ངོས་ནས་ད་ལྟ་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་ག་ལ་ཡ་ཨ་ནི་ཁྲིམས་འཆར་དེ་འདྲ་གཏན་འབེབས་བྱེད་ཡ་དང་ད་ག་ནང་བཞིན་གྱི་དཀའ་ངལ་འཕྲད་བསྡད་པ་མི་སྣ་ཁོ་རང་ཚོ་ལ་ཡ་ཅིག་ཞུ་གཏུག་བྱེད་ས་གི་ད་ལྟ་ཆ་ལ་ལམ་ཁ་མང་པོ་ཅིག་ལ་རྒྱལ་ཁབ་མང་པོ་ཅིག་ན་ཡོད་མ་རེད། ཨ་རི་དང་ཨོ་སི་ཀྲེ་ལི་ཡ་ནང་བཞིན་གཞན་པ་མང་པོ་ཅིག་ལ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཚོའི་སྐབས་ལ་ཨ་ནི་གཞུང་ངོས་ནས་འདི་ག་ལ་གནད་དོན་འདི་གལ་ཆེན་པོ་བརྩི་ཐུབ་ཡ་བཟོ་ཡ་དང་འདི་དང་མཉམ་དུ་ཨ་ནི་དཀའ་ངལ་འཕྲད་བསྡད་པའི་མི་སྣ་ཁོ་རང་ཚོ་ལ་ཡ་ཞུ་གཏུག་བྱེད་ས་གི་ཅིག་ཁ་པར་ཨང་གྲངས་ཡིན་ནི་རེད། ལས་ཁུངས་དེ་འདྲ་བཙུགས་ཡ་ཡིན་ནི་རེད། ལས་བྱེད་ནང་ལོགས་ལ་འདི་ག་ལ་གོ་རྟོགས་སྤེལ་དེ་འདྲས་ཀྱི་ང་ཚོས་ཀྱི་ད་གོམ་པ་དེ་འདྲས་ད་ལས་འགུལ་མང་པོ་ཅིག་ད་ལྟ་འདི་ག་ལ་ད་འཆར་གཞི་འདྲ་བོ་ཅིག་བཏིང་གི་ཡོད་རེད། ད་རེས་ཡོ་རོབ་ཁུལ་ཕེབས་ཐོག་འདིར་གཞུང་དང་གཞུང་འབྲེལ་མིན་པའི་འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་ཞུས་ཏེ་བོད་མི་ཚོར་དཀའ་ངལ་འཕྲད་པ་རྣམས་ངོ་སྤྲོད་ཞུས་པའི་ལམ་ནས་གཞུང་སོ་སོའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ཅེས་དང་། མཇུག་ཏུ་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་དང་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། ཞི་ཅིན་ཕིང་དཔོན་པོ་ཆགས་ནས་བཟུང་ནས་ད་གང་མང་མང་ག་ཚད་མང་རུ་བཏང་ཡོད་པ་དང་། བོད་པ་སྤྱི་ཚོགས་བོད་ནང་ལོགས་རྐྱང་མིན་པ་ཕྱིའི་རྒྱལ་ཁབ་བོད་པ་ཡོད་མཁན་ཚང་མ་ལ་ནི་ག་ཚད་ཀྱི་ད་གནོན་ཤུགས་དང་དེ་འདྲའི་ད་ག་ལབ་དགོས་རེད། དེ་འདྲའི་སི་ཊལ་ཀིང་དང་དེ་འདྲའི་ག་ཚད་ཐོག་ནས་དཀའ་ངལ་བྱུང་གི་ཡོད་མེད་དེ་ཚང་མ་ནི་མང་པོ་ཅིག་ཤེས་སོང་ད་ལན། གདོང་ལེན་བྱེད་ཕྱོགས་ཐོག་ནས་ངའི་བསམ་པ་ལ་འདི་སྤྱི་ཚོགས་ནང་ལ་ད་ལྟ་གསར་པ་རེད་དྲན་གྱི་འདུག་མི་མང་པོ་འདིའི་ཐོག་ལ་ནི་སྤྱིར་བཏང་ནས་རྒྱུས་མངའ་ཡོད་མ་རེད། བྱས་ཙང་དེ་འདྲའི་གི་ནི་ཟབ་སྦྱོང་དེ་ལ་མཉམ་ཞུགས་བྱེད་ཐུབ་ན་དངོས་གནས་ཕན་པོ་འདུག་བསམ་གྱི་འདུག་ལྟེ་བ་གྲོང་ཚོ་དེ་སྤུ་གུ་དེ་ཚོ་ཧ་གོ་རུ་གོ་ན་བསམ་སྟེ་གླེང་། ཨ་ནི་མཉམ་དུ་ད་ལྟ་བསམ་བློ་བཏང་རོགས། ང་ཚོ་སྤུ་གུ་ཆེད་དུ་སླེབས་ཏེ་ཡིན་ནི་ལས་སོ་སོ་ལས་ཀྱི་གསར་པ་ཅིག་ཧ་གོ་སོང་། ད་ལྟ་བར་དེ་འདྲའི་ང་འདི་འདྲའི་ཟབ་སྦྱོང་ལ་མང་པོ་འགྲོ་མྱོང་མེད། ཐེངས་མ་དང་པོ་འགྲོ་ཞིག་གླེང་། ཨ་ནི་ཡིན་ནི་ལས་འདི་ལ་དེ་རིང་འདི་སླེབས་ནས་བོད་ནས་ད་དེ་ཚོ་རྒྱ་མི་དེ་ཚོ་གིས་ག་འདྲས་ནས་འདི་བྱེད་ཀྱི་ཡོད་མེད་ད་དེ་ཚང་མ་ལ་ཧ་གོ་ར་བ། ཨ་ནི་ད་ཕྱིས་སུ་ང་ཚོ་ཕ་མ་ཡིན་པའི་ཆ་ནས་འདི་སྤུ་གུ་ལ་དེ་ཚོ་ཚང་མ་ལ་ཧ་གོ་ཡ་གལ་ཆེན་པོ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ཁང་ནས་ཡོ་རོབ་ཁུལ་བོད་མིའི་གནས་ཡུལ་འཇར་མ་ནི། ཧོ་ལན། ཨིང་ལན་བཅས་ཀྱི་ནང་རྒྱལ་མཚམས་མེད་པའི་སྐོར་ལ་མུ་མཐུད་ཟབ་སྦྱོང་འབུལ་ལམ་ཞུ་རྒྱུའི་གཏན་འཁེལ་བྱུང་འདུག་རྒྱ་ནག་གུང་ཁྲན་ཏང་གིས་རྒྱལ་མཚམས་བརྒལ་ཏེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མགོ་ལོག་འཇིགས་མེད་ཀྱིས་གཙོས་པའི་མི་གྲངས་83ལ་དཀའ་ངལ་འཕྲད་པའི་གནས་ཚུལ་བྱུང་ཡོད་འདུག་དེ་བཞིན་རྒྱ་ནག་གཞུང་གིས་ནུབ་ཕྱོགས་ཡུལ་གྲུ་ཁག་གི་མཐོ་རིམ་སློབ་གྲྭའི་ནང་སློབ་ཕྲུག་མཐུན་ཚོགས་བཙུགས་ཏེ་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་བཀག་འགོག་དེ་བཞིན་རྒྱ་ནག་གཞུང་གིས་ཧོ་ལན་སོགས་རྒྱལ་ཁབ་ཁ་ཤས་ཀྱི་ནང་མངོན་མེད་ཉེན་རྟོག་མགྲིན་ཚབ་ཆུང་ཆུང་དེ་འདྲ་བཙུགས་ཏེ་མི་གཞན་གྱི་འགྲོ་སྡོད་སྤྱོད་གསུམ་ལ་རྟོག་ཞིབ་བྱས་པའི་གནས་ཚུལ་ཀྱང་བྱུང་ཡོད་འདུག་སུད་སི་ནང་ཟབ་སྦྱོང་གནང་སའི་ཚོགས་ཁང་དེའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ལ་དྭགས་དང་ས་འབྲེལ་འཁེལ་བའི་འཕགས་བོད་གཉིས་ཀྱི་ས་མཚམས་སྤང་གོང་མཚོ་ཡི་ཉེ་འགྲམ་དུ་རྒྱ་ནག་གཞུང་གིས་རྟེན་གཞི་གསར་པ་འཛུགས་སྐྲུན་བྱེད་བཞིན་ཡོད་པར་དོགས་ཟོན་བྱེད་དགོས་པའི་གཞི་རྩར་གྱུར་ཡོད་པ་ལ་དྭགས་ཀྱི་ཡུལ་མི་དང་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་འདུག་ལ། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ཀྱི་དབར་ལོ་5ཡི་རྗེས་སུ་ད་རེས་ར་ཤི་ཡའི་ཀ་ཛཱན་གྲོང་ཁྱེར་དུ་བྷྲིགས་མཐུན་ཚོགས་ཀྱི་ཚོགས་འདུའི་ཟུར་དུ་མཇལ་མོལ་གནང་སྟེ་ཕྱོགས་གཉིས་དབར་གྱི་མཐའ་མཚམས་ཀྱི་དཀའ་རྙོག་སེལ་རྒྱུར་མཉམ་ལས་བྱེད་རྒྱུའི་མོས་མཐུན་བྱུང་ཡོད་པ་རེད། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དམིགས་བསལ་ཕྱོགས་སྒྲིག་ཞུས་པའི་ལས་རིམ་ཞིག་གཤམ་ལ་གཟིགས་རོགས་གནང་། སི་པེ་ན་ང་ལོ་20འདུག་དང་། ང་རང་ལ་དྭགས་སི་ཀའུཊ་དམག་མི་ནང་ལོ་20དེ་ཡིན། 1962ལོར་རྒྱ་གར་དང་རྒྱ་ནག་དམག་ཤོར་དུས་ང་ཡང་འདེམས་ཕྱོགས་ས་མཚམས་ལ་ཡོད། དེ་དུས་ང་ཚོའི་མི་ཤི་ཡོད་རེད་ལ་ཁོ་ཚོའི་མི་ཡང་ཤི་ཡོད་རེད། དེ་དུས་རྒྱལ་ཁབ་གཉིས་ཀ་ལ་དམག་ཆས་ཞེ་པོ་ཡོད་མ་རེད། དེང་སང་དུས་ལ་སྔོན་མ་འདྲ་བའི་གནས་སྟངས་ཤིག་བྱུང་ན་ས་གནམ་ལོག་གི་རེད། འཕགས་བོད་གཉིས་ཀྱི་ས་མཚམས་ལ་དྭགས་ཉེ་འཁོར་དུ་ཆགས་པའི་སྤང་གོང་མཚོ་ནི་བོད་ཕྱོགས་ལ་50ལྷག་ཙམ་ཡོད་པ་དང་རྒྱ་གར་ལ་དྭགས་ཕྱོགས་ལ་མཚོ་ཡི་40%ཙམ་ཆགས་ཡོད་པ་རེད། རྒྱ་ནག་དང་རྒྱ་གར་བར་ལོ་ཤས་ནས་ས་མཚམས་ཕྱོགས་སུ་འབྲེལ་བ་ཇེ་སྡུག་ཏུ་ཕྱིན་པའི་བརྒྱུད་འཕགས་བོད་གཉིས་ཀྱི་ས་མཚམས་ཕྱོགས་སུ་ཡང་རྒྱ་དཀར་ནག་རྒྱལ་ཁབ་གཉིས་ནས་དམག་དཔུང་ ལགས་ནས་ཕྱི་ལོ་2024 ཕྱི་ཟླ་10 པའི་ཚེས་21ཉིན་གསུངས་འདུག་དེ་མ་ཟད་ཕྱི་ཚེས་23ཉིན་ར་ཤི་ཡ་གྲོང་ཁྱེར་ཀ་ཛཱན་ཟེར་བའི་ས་གནས་སུ་བྷྲིགས་ལྷན་ཚོགས་དང་བསྟུན་རྒྱ་གར་གྱི་སྲིད་བློན་དང་རྒྱ་ནག་གི་སྲིད་འཛིན་གཉིས་ཟུར་དུ་མཇལ་འཕྲད་བྱུང་བའི་ནང་ས་མཚམས་དང་འབྲེལ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡག་པོ་མེད་པ་དེ་སླར་གསོ་བྱེད་རྒྱུའི་བཀའ་མོལ་བྱུང་ཡོད་པ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ནས་གནས་ཚུལ་ཐོན་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟུར་པ་དང་བཀའ་ཟུར་ཞེ་བོ་བློ་བཟང་དར་རྒྱས་ལགས་ཕྱི་ཟླ་10 པའི་ཚེས་23ཉིན་ཨ་མི་རི་ཀའི་ཧྥི་ལ་ཌེལ་ཕི་ཡ་ས་གནས་སུ་འདས་གྲོངས་སུ་ཕེབས་ཡོད་པ་དང་། སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་མི་རིགས་ཆེད་སྲི་ཞུ་གང་ལེགས་བསྒྲུབས་པར་རྗེས་སུ་ཡི་རང་དང་རྗེས་དྲན་མཚོན་ཆེད་དུ་གསོལ་འདེབས་སྨོན་ལམ་ཞུ་ཆེད། ཕྱི་ཟླ་10 པའི་ཚེས་25ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་དུ་སྲི་ཞུའི་ལས་བྱེད་རྣམ་པ་འདུ་འཛོམས་གནང་སྟེ་སྨོན་ལམ་གསུང་འདོན་གནང་འདུག་ཞེ་བོ་བློ་བཟང་དར་རྒྱས་ལགས་ནི་ཕྱི་ལོ་1932ལོར་གཞིས་རྩེ་རྫོང་ཤང་རྣམ་གླིང་དུ་འཁྲུངས་ཤིང་། དགུང་ལོ་གཞོན་དུས་ལྷ་ས་ཉག་རོང་ཤར་སློབ་གྲྭར་སློབ་གཉེར་གནང་བ་དང་། དགུང་ལོ་20ར་ཕེབས་པའི་སྐབས་གཞུང་ཞབས་ཁོངས་སུ་འཛུལ་ཞུགས་ཀྱིས་1953ལོར་ཤང་རྒྱ་མཚོའི་གཞིས་སྡོད་དང་། 1954ལོར་ལྷུན་རྩེ་རྫོང་སྡོད། 1956ལོར་ལྷོ་ཁ་སྤྱི་ཁྱབ་རིམ་པའི་དོན་གཅོད་ཁང་གི་ཞིང་འབྲོག་ཚན་པའི་འགན་འཛིན་གཞོན་པ། 1958ལོར་གྱོད་ཞིབ་ལས་ཁུངས་ཀྱི་ལས་བྱ་བཅས་གནང་ནས། 1959ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ཀན་སུའུ་ཅིའུ་ཆོན་དང་ལྷ་ས་གྲྭ་བཞི་བཙོན་ཁང་སོགས་སུ་ལོ་15འི་རིང་བཙོན་འཇུག་བྱས་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་བསམ་ཁོ་ལགས་ཀྱིས་བླངས་པའི་གླུ་གཞས་ཨ་རོགས་ནོར་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཆོ་ཆོ་བྱེད་ཀྱང་དེ་མ་ཡིན། གཞན་དགའ་བའི་བྱ་བ་དཀའ་མོ་རེད། ཁ་ཚིག་ཚིག་བྱེད་ཀྱང་དེ་མ་ཡིན། གཞན་གཞན་པའི་དམྱལ་བ་རང་ལ་མེད། ལྷོ་ལྷོ་ཅི་ལྷོ་ལྷོ་ཅི། ཚིག་གཅིག་ཟེར་བ་ཐུང་ཐུང་རེད། བ་ག་ག་བ་ག་ག་མཚོ་སྒམ་ཐང་གི་རེད། རང་སེམས་ང་ལོག་པ་བྱུང་བསམ་བློ་ཐོངས་ཡ། མི་གཞན་ང་མོན་པ་གི་ཤོར་དགོས་མི་འདུག་རང་སེམས་ང་ལོག་པ་བྱུང་བསམ་བློ་ཞིག་ཐོངས་ཡ། མི་གཞན་ང་མོན་པ་གི་ཤོར་དགོས་མི་འདུག་ཨ་རོ་ནོ་ནོ། ཁྱོད་ཀྱི་འཛུམ་མདངས་ཕྱིར་ངོམ་དང་། ཨ་རོ་ནོ་ནོ། ཁྱོད་ནི་དྭངས་ཤིང་གསལ་བའི་མི་རེད། ཨ་རོ་བ་ག་ག་ཨ་རོ་བ་ག་ག་ཨ་རོ་བ་ག་ག་ཨ་རོ་བ་ག་ག། ཁོ་ཆོ་ཆོ་བྱེད་ཀྱང་དེ་མ་རེད། གཞན་མུན་པའི་ལས་ཀ་དཀའ་མོ་རེད། དགྲ་ངོ་ངོ་བྱེད་ཀྱང་དེ་མ་རེད། གཞན་སྒུག་པའི་རེ་བ་རང་ལ་མེད། སྐྱིད་པོ་ཅི་སྐྱིད་པོ་ཅི། ཚིག་གཅིག་ཟེར་བ་ཐུང་ཐུང་རེད། བ་ག་ག་བ་ག་ག་རྨི་ལམ་གང་གི་རེད། རང་སེམས་ང་ལོག་པ་བྱུང་བསམ་བློ་ཐོངས་ཡ། མི་གཞན་ང་མོན་པ་གི་ཤོར་དགོས་མི་འདུག་རང་སེམས་ང་ལོག་པ་བྱུང་བསམ་བློ་ཞིག་ཐོངས་ཡ། མི་གཞན་ང་མོན་པ་གི་ཤོར་དགོས་མི་འདུག་ཨ་རོ་ནོ་ནོ། ཁྱོད་ཀྱི་འཛུམ་མདངས་ཕྱིར་ངོམ་དང་། ཨ་རོ་ནོ་ནོ། ཁྱོད་ནི་དྭངས་ཤིང་གསལ་བའི་མི་རེད། ཨ་རོ་བ་ག་ག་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 Let me show དང་དུ་ཁྱོད་འདྲ་ཐུག་གི་དང་དུ་ང་ཚོ་ཚ་ཚ་མ་ཅིག་གོམ་པ་རེ་རེ་བཞིན། Let's take your baby dance with me. ལམ་གྱི་གཅིག་འདི་བཞིན་འདི་ཤོར་གི་མ་འཇིག Hold up. Why? It's the best to get the full. Why? Be the best you can be. Why? མི་ཚེ་ཐུང་ཐུང་རེད། དུས་ཚོད་ཕྱིར་ལྡོག་མེད། ཕུགས་བསམ་ཆེད་དུ་འབད་འབད།